ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་སུ་བོད་ཀྱི་ལོ་གསར་སྲུང་བརྩི་ཞུས་པ་དང་། ཡང་ཨ་མི་རི་ཀས་བོད་དོན་ཐོག་མུ་མཐུད་རྒྱབ་སྐྱོར་གནང་རྒྱུ་ཡིན་པ་གསུངས་པ། བོད་དཀར་མཛེས་རྟའུ་ཕྱོགས་སུ་ཏོག་དབྱིབས་ནད་པ་འགོས་པའི་ནད་པ་60་ཐོན་པ་ཚང་མ་བོད་པ་ཡིན་འདུག། རྡ་སའི་ཁུལ་བོད་མི་ཉུང་དུ་ཕྱིན་པའི་རྐྱེན་གྱིས་བོད་ཀྱི་ལོ་གསར་རན་པའི་སྐབས་ཀྱང་ཚོང་ལས་དེ་ཙམ་རྒྱུག་གི་མེད་པ་རེད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2146་བོད་ཟླ་12་པའི་ཚེས་27་དང་ཕྱི་ལོ་2020་ལོའི་ཕྱི་ཟླ་2་པའི་ཚེས་20་གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་སུ་ཕྱི་ཟླ་2་པའི་ཚེས་18་ཉིན་ཨ་མི་རི་ཀའི་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་ལ་ཆེ་མཐོང་མཚོན་ཆེད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་སུ་བོད་ལྕགས་བྱི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་གྱི་མཛད་སྒོ་ཞིག་གནང་ཞིང་། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་ཤར་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་སྡེ་ཁག་གི་འགན་འཁུར་བ་དྲུང་ཆེ་ལས་རོགས་སྐུ་ཞབས་ཌེ་ཝིཌ་སི་ཊིལ་ཝེལ་མཆོག་གིས་དབུས་ཕྱི་སྲིད་ལས་ཁུངས་ཀྱི་ལས་བྱེད་པ་དང་གྲོས་ཚོགས་ཀྱི་འཐུས་མི། ཕྱི་རྒྱལ་གཞུང་ཚབ་ལས་ཁུངས་དང་གཞུང་འབྲེལ་མིན་པའི་མི་སྣ་སོགས་ཆེད་བཅར་གྱིས་ལོ་གསར་མཛད་སྒོ་ཚུགས་ཡོད་པ་རེད། སྐུ་ཞབས་ཌེ་ཝིཌ་སི་ཊིལ་ཝེལ་མཆོག་གིས་ཨ་མི་རི་ཀའི་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་དང་བོད་མིའི་གནད་དོན་ཐོག་མུ་མཐུད་རྒྱབ་སྐྱོར་གནང་རྒྱུ་ཡིན་པ་གསུངས་ཡོད་པ་རེད། འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཆེད་གཏོང་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནས་ཕྱི་ལོ་2015་ལོ་ནས་ཐོག་མར་བོད་ཀྱི་ལོ་གསར་འདི་གཞུང་འབྲེལ་གྱི་ཐོག་ནས་སྲུང་བརྩི་ཞུ་འགོ་བཙུགས་པ་བཞིན། ད་རིང་སླར་ཡང་ཕྱི་སྲིད་ལས་ཁུངས་ཀྱིས་གོ་སྒྲིག་ཞུས་པའི་ཕྱི་ལོ་2020་ལོ་གི་བོད་ཀྱི་ལོ་གསར་འདི་ཕྱི་སྲིད་ལས་ཁུངས་ཀྱི་ཚོགས་ཁང་ཞིག་ནང་ལོགས་ལ་སྐོང་ཚོགས་གནང་སོང་། ཐེངས་འདིའི་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་གོ་སྒྲིག་ཞུས་པའི་བོད་ཀྱི་ལོ་གསར་གྱི་སྲུང་བརྩི་དགའ་སྟོན་མཛད་སྒོའི་ཐོག་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་ཤར་ཨེ་ཤི་ཡ་དང་ཞི་བདེ་ལས་དོན་ལས་ཁུངས་ཀྱི་དྲུང་ཆེ་ལས་རོགས་སྐུ་ཞབས་ཌེ་ཝིཌ་སི་ཊིལ་ཝེལ་མཆོག་གཙོ་བོ་གྱུར་བའི་ཕྱི་སྲིད་ལྷན་ཁང་གི་ལས་བྱེད་དང་། བོད་དོན་དང་འབྲེལ་བའི་སྐུ་མགྲོན་རྣམ་པ། དེ་བཞིན་རྒྱལ་སའི་མངའ་ཁུལ་གྱི་བོད་རིགས་ཚོགས་པའི་སྐུ་ཚབ་དང་། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་བཅས་མཉམ་ཞུགས་གནང་སོང་། དེ་ཡང་ད་རེས་ཀྱི་མཛད་སྒོའི་ཐོག་སྐུ་ཞབས་ཌེ་ཝིཌ་སི་ཊིལ་ཝེལ་ལགས་ཀྱིས་གཏམ་བཤད་གནང་བའི་ནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་འཛམ་གླིང་ཁྱོན་ཡོངས་ནང་ཞི་བདེ་དང་བྱམས་བརྩེ་ཁྱབ་སྤེལ་གནང་མཁན་གྱི་སྐྱེས་བུ་དམ་པ་ཞིག་ཡིན་པའི་བསྔགས་བརྗོད་ཞུས་པ་དང་སྦྲགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ངོས་འཛིན་གནང་རྒྱུའི་བདག་དབང་ཆ་ཚང་བོད་མི་ཚོར་ཡོད་པ་དེར་ཕྱི་སྲིད་ལྷན་ཁང་གིས་རྒྱབ་སྐྱོར་མུ་མཐུད་གནང་རྒྱུ་ཡིན་པ་གསུངས་སོང་། ཁོང་གིས་ད་དུང་ཕྱི་སྲིད་ལྷན་ཁང་གི་ངོས་ནས་བོད་པའི་ལོ་གསར་སྲུང་བརྩི་གནང་བའི་ལམ་སྲོལ་དབུ་འཛུགས་གནང་བ་དེ་མུ་མཐུད་རྒྱུན་འཁྱོངས་གནང་ཐུབ་པར་དགའ་ཚོར་གནང་བ་དང་ཆབས་ཅིག་བོད་པའི་རིག་གཞུང་དང་ཆོས་ཕྱོགས་ཀྱི་བྱེད་སྒོ་རྩ་ཆེན་དེར་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་ངོས་འཛིན་ཞུ་བཞིན་མུ་མཐུད་བོད་དོན་རྒྱབ་སྐྱོར་གནང་རྒྱུ་ཡིན་པ་གསུངས་སོང་། ཡང་ཐེངས་འདིའི་ལོ་གསར་སྲུང་བརྩི་གི་མཛད་སྒོའི་ཐོག་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ནས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་དང་ཨ་མི་རི་ཀའི་གྲོས་ཚོགས། གཞན་ཡང་ལྷན་ཁང་དང་དོན་གཅོད་ལས་ཁུངས་སོགས་ནས་ད་བར་བོད་དོན་དང་བོད་མིར་རྒྱབ་སྐྱོར་མུ་མཐུད་གནང་བར་ཐུགས་རྗེ་ཆེ་ཞུས་པ་དང་། བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་ལས་ཁུངས་དེ་གསར་འཛུགས་གནང་བའི་རེ་བ་གནང་གི་ཡོད་ཅེས་གསུངས་སོང་། ཡང་འདི་ལོ་སྤྱི་ཟླ་དང་པོའི་ནང་བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་ཞེས་པའི་ཁྲིམས་འཆར་ལ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་གྲོས་ཚོགས་ཀྱི་འཐུས་མི་392་ཀྱིས་རྒྱབ་སྐྱོར་བྱུང་སྟེ་མང་མོས་ཆེན་པོའི་ཐོག་ནས་གཏན་འབེབས་བྱུང་བ་དེ་ལ་སླར་ཡང་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་གྲོས་ཚོགས་གོང་མའི་ནང་གཏན་འབེབས་ཡོང་བའི་རེ་བ་བཅང་གི་ཡོད་པ་བཅས་མཛད་སྒོའི་ཐོག་གསུངས་སོང་། དེ་ཡང་སྐུ་ཞབས་ཌེ་ཝིཌ་སི་ཊིལ་ཝེལ་མཆོག་ནས་ཀྱང་བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་ཞེས་པའི་ཁྲིམས་འཆར་དེ་ལ་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་བཏོན་གནང་སོང་། ཨ་རི་ཕྱི་སྲིད་ལྷན་ཁང་གིས་གོ་སྒྲིག་ཞུས་པའི་ལོ་གསར་གྱི་འདུ་འཛོམས་ཐོག་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་སྐུ་ཚབ་ཆེན་མོ་སྐུ་ཞབས་སེམ་བྷྲའུན་བེག་མཆོག་ཀྱང་ཆེད་ཕེབས་གནང་འདུག། འདུ་འཛོམས་ཐོག་ཕྱི་རྒྱལ་སྐུ་མགྲོན་ཚོས་བོད་པའི་མཆོད་ཆང་དང་ཞལ་ཟས་སོགས་མཉེས་པོ་གནང་བ་མ་ཟད། ལོ་གསར་གྱི་གྲོ་སོ་ཕྱེ་མར་དང་སྡེར་ཁ། མཆོད་གཤོམ་སོགས་ཀྱང་སྒྲིག་གཤོམ་གནང་ཡོད་པ་རེད་འདུག། ད་དུང་ས་གནས་བོད་མི་ཚོས་བོད་གཞས་ཞབས་བྲོ་སོགས་ཀྱང་གཟིགས་འབུལ་ཞུས་གནང་སོང་། གནས་ཚུལ་འདི་ཨ་རི་ཕྱི་སྲིད་ལས་ཁུངས་ཀྱི་མདུན་ནས་པར་ལེན་ཕྱོགས་སྒྲིག་པ་པ་སངས་དོན་ལྡན་ལགས་མཉམ་དུ་ང་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཀྱིས་སྙན་སྒྲོན་ཞུ་གི་ཡོད། བོད་ཁམས་དཀར་མཛེས་རྟའུ་རྫོང་དུ་ཕྱི་ཟླ་2་པའི་ཚེས་18་ཉིན་ཏོག་དབྱིབས་ནད་འབུ་གསར་པ་ཁོ་ཝིད་19་ཕོག་པའི་ནད་པ་ལྔ་དང་ཕྱི་ཟླ་2་པའི་ཚེས་19་ཉིན་ནད་པ་གསུམ་ཇེ་མང་དུ་སོང་ཞིང་། ཁོང་ཚོ་ཚང་མ་རྟའུ་ནས་ཡིན་པ་དང་། ཕྱི་ཟླ་2་པའི་ཚེས་19་བར་དཀར་མཛེས་ཁུལ་ཡོངས་ལ་ནད་པ་65་བྱུང་བའི་ཁོངས་ནས་ནད་པ་60་རྟའུ་ནས་ཡིན་པ་དང་། 60་དེ་དག་ཡོངས་རྫོགས་བོད་མི་ཡིན་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་བོད་ནང་འབྲེལ་གཏུག་བརྒྱུད་ཤེས་རྟོགས་བྱུང་ཡོད་པ་རེད། ད་དུང་རྟའུ་རྫོང་ས་གནས་ཀྱི་མི་ཞིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་བྱས་པར་ལྟར་ན། རྟའུ་ས་གནས་ཀྱི་ནང་མི་10་ཡོད་པའི་ཁྱིམ་ཚང་ཞིག་དང་། དེ་མིན་ནང་མི་བཞི་ཡོད་པའི་ཁྱིམ་ཚང་གཉིས་ཀྱི་ནང་ནང་མི་ཡོངས་རྫོགས་ལ་ཏོག་དབྱིབས་ནད་འབུ་གསར་པ་འགོས་པའི་རིམས་ནད་དེ་ཕོག་འདུག། རང་ཉིད་ཀྱི་བདེ་འཇགས་སྲུང་སྐྱོབ་ཆེད་མིང་འབོད་མ་བྱས་པའི་བོད་ནང་གི་བོད་མི་དེས་བརྗོད་ན། ཐོག་མར་རྟའུ་རྫོང་དུ་འགོས་ནད་དེ་ཕོག་མཁན་རྒྱ་ནག་གི་ས་ཁུལ་དང་རྟའུའི་དབར་མོ་ཊ་གཏོང་ནས་འཚོ་བ་སྐྱེལ་མཁན་གྱི་ཁ་ལོ་བ་རྒྱ་མཚོ་ཟེར་བ་དང་། དེ་བཞིན་རྒྱ་ནག་ཏུ་སྡོད་མཁན་དགེ་འདུན་པ་རྡོ་རྗེ་ཟེར་བ་དེ་གཉིས་ཡིན་འདུག། གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། རིམས་ནད་དེ་ཕོག་མཁན་ནད་པ་ཡོངས་རྫོགས་དར་རྩེ་མདོར་དབོར་འདྲེན་གྱིས་ཁུལ་དེའི་སྨན་ཁང་ཆེ་བ་ཞིག་གི་ནང་སྨན་བཅོས་བྱེད་བཞིན་ཡོད་འདུག། རྟའུ་ཕྱོགས་སུ་ཛ་དྲག་གི་གནས་སྟངས་འདིའི་འོག་ཕྱི་ཟླ་2་པའི་ཚེས་17་ཉིན་དཀར་མཛེས་ཁུལ་གྱི་སྤྱི་བདེ་ལས་ཁུངས་དང་། དཀར་མཛེས་ཁུལ་འགྲིམ་འགྲུལ་སྐྱེལ་འདྲེན་ལས་ཁུངས་བཅས་ནས་གསལ་བསྒྲགས་སྤེལ་བ་ལྟར་ན། ཞིང་ཆེན་དང་ཁུལ་སོ་སོའི་འབྲེལ་ཡོད་ལས་ཁུངས་ཀྱི་ཆོག་མཆན་ཡོད་ན་ལས། དེ་མིན་རྟའུ་ཕྱོགས་ཀྱི་གཞུང་ལམ་ཨང་350་ཅན་འཁེལ་བའི་རྟའུ་རྫོང་དཔལ་སྨད་གྲོང་རྡལ་ནས་རྟའུ་རྫོང་ཁང་གསར་ཡུལ་ཤོག་བར་ཏོག་དབྱིབས་གསར་པའི་ནད་ཡམས་མཇུག་མ་རྫོགས་ཀྱི་བར་དུ་འགྲིམ་འགྲུལ་བཀག་སྡོམ་བྱས་འདུག། ད་དུང་རྟའུ་ས་གནས་ནས་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། དཀར་མཛེས་ཁུལ་ཀོ་བིད་19་རིམས་ནད་འགོས་ཡོད་སྲིད་པའི་དོགས་པ་ཡོད་པའི་མི་གྲངས་410་མགྲོན་ཁང་སོགས་ཀྱི་ནང་བཀག་ཉར་གྱིས་བརྟག་ཞིབ་བྱེད་བཞིན་ཡོད་འདུག་ཅིང་། ས་གནས་ཀྱི་ཚོང་ཁང་དང་ཟ་ཁང་སོགས་མི་ཚོགས་འདུ་འཛོམས་ཆེ་བའི་ལྟེ་གནས་ཡོངས་རྫོགས་སྒོ་བརྒྱབ་ཡོད་འདུག། རྒྱ་ནག་གཞུང་གིས་དབྱེ་བའི་བོད་རང་སྐྱོང་ལྗོངས་ཟེར་བའི་ནང་ཏོག་དབྱིབས་ནད་འབུ་གསར་པའམ་ཀོ་བིད་19་རིམས་ནད་ཁྱབ་གདལ་སྔོན་འགོག་ཆེད་མང་ཚོགས་ཀྱི་འགྲོ་འོང་ཐད་དམ་དྲག་ཤུགས་ཆེ་བྱེད་བཞིན་པ་དེས་བོད་ཀྱི་ལོ་གསར་གྲ་སྒྲིག་བྱ་རྒྱུར་དཀའ་ངལ་འཕྲད་བཞིན་ཡོད་པ། བོད་ལྷོ་ཁ་ཁུལ་ནས་བོད་མི་ཞིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་ཡོད་པ་རེད། བོད་རང་སྐྱོང་ལྗོངས་ཀྱི་ནང་རིམས་ནད་དེ་ཕོག་མཁན་མི་གཅིག་རང་ལས་བྱུང་མེད་པ་རྒྱ་ནག་གཞུང་གིས་བརྗོད་བཞིན་ཡོད་ཅིང་། ནད་པ་དེ་ཡང་དྲག་སྐྱེད་བྱུང་ནས་སྨན་ཁང་ནས་ཕྱིར་ལོག་ཟིན་ཡོད་ཀྱང་། དཔེར་ན་བོད་ཀྱི་རྒྱལ་ས་ལྷ་སའི་ཁུལ་བོད་ཀྱི་ས་ཁུལ་གཞན་ནས་བོད་པ་ཡོང་རྒྱུར་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་ཀྱང་། རྒྱ་ནག་ནས་མུ་མཐུད་མི་ཡོང་མཁན་ཡོད་པར་བརྟེན། བོད་མི་ཚོས་བློ་འཚབ་ཆེན་པོ་བྱེད་བཞིན་ཡོད་པ་བོད་ལྷོ་ཁ་ཁུལ་གྱི་བོད་མི་དེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་བྱས་ཡོད་པ་རེད། ཏོག་དབྱིབས་ནད་དུག་ཁྱབ་གདལ་རྒྱ་ཆེར་འགྲོ་བཞིན་པའི་སྐབས། བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་སྨན་རྩིས་ཁང་ནས་བོད་སྨན་གྱི་གཞུང་ལུགས་ལྟར། རིམས་ནད་སྔོན་འགོག་གི་ཆེད་ནག་པོ་དགུ་སྦྱོར་གྱི་རིམས་སྲུང་རིལ་བུ་ཚོང་འགྲེམས་བྱེད་བཞིན་པ་གནས་སྐབས་མཚམས་འཇོག་བྱེད་དགོས་རྒྱུ། རྒྱ་གར་ཧི་མ་ཅལ་མངའ་སྡེའི་ཀང་ར་རྫོང་འཕྲོད་བསྟེན་ལྷན་ཁང་གི་སྤྱི་ཁྱབ་པ་གོར་དར་ཤན་གུབ་ཏ་ལགས་ཀྱིས་བཀའ་ཁྱབ་བཏང་འདུག། ཁོང་གིས་ཏོག་དབྱིབས་ནད་དུག་ལ་སྨན་བཅོས་ཐུབ་པའི་སྨན་གསར་པ་གང་ཡང་ཐོན་མེད་ཁར། རྒྱ་གར་གཞུང་གི་ངོས་ནས་ཀྱང་དམིགས་བསལ་ལམ་སྟོན་གང་ཡང་མེད་པས། བོད་སྨན་ཚོང་འགྲེམས་བྱེད་བཞིན་པ་དེས་མི་མང་ལ་གོ་ལོག་ཐེབས་སྲིད་པའི་ཉེན་ཁ་ཡོད་པ་རྒྱུ་མཚན་དུ་གསུངས་འདུག། འོན་ཀྱང་རྒྱ་གར་གྱི་ས་གནས་གཞན་ཁག་ལ་རིམས་སྲུང་རིལ་ནག་དེ་ཚོང་སྒྱུར་མི་ཆོག་པའི་གནས་ཚུལ་གང་ཡང་བྱུང་མེད་པ་རེད། འགྲོ་བ་མིའི་ཐོབ་ཐང་དང་མང་གཙོ་ཞེས་པའི་བརྗོད་གཞིའི་འོག་ཇི་ནི་ཝ་སམ་མིཊ་ཆེད་གཞུང་འབྲེལ་མ་ཡིན་པའི་ཚོགས་པ་25་ཡིས་གོ་སྒྲིག་ཞུས་པའི་རྒྱལ་སྤྱིའི་རང་བཞིན་ལྡན་པའི་ལྷན་ཚོགས་ཐེངས་12་པ་དེ་སུད་སིར་དབུ་འཛུགས་གནང་ཡོད་པ་དང་། ལྷན་ཚོགས་དེར་སུད་སིའི་བོད་ཀྱི་བུད་མེད་ཚོགས་པས་མཉམ་ཞུགས་གནང་སྟེ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་དབུས་བོད་ཀྱི་ཆབ་སྲིད་བཙོན་པ་མི་གྲངས་ལྔའི་ལོ་རྒྱུས་འགོད་འབུལ་གནང་སྟེ་གློད་གྲོལ་དགོས་པའི་འབོད་སྐུལ་གནང་འདུག། འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ར་ཁང་ཚེ་རིང་ཕུན་ཚོགས་ལགས་ཀྱིས་སུད་སི་ནས་སྙན་སྒྲོན་གནང་གི་རེད། ཕྱི་ཟླ་2་པའི་ཚེས་18་ཉིན་སུད་སིའི་གྲོང་ཁྱེར་ཇི་ནི་ཝའི་ཚོགས་ཁང་ཆེན་པོའི་ནང་དངོས་སུ་དབུ་འཛུགས་གནང་བ་དང་། ལྷན་ཚོགས་འདིའི་སྒྲིག་ཁོངས་སུ་སུད་སི་བོད་ཀྱི་བུད་མེད་ཚོགས་པ་མཉམ་ཞུགས་ཀྱིས་ཚོགས་ཆེན་གྱི་དཔྱད་གཞིར་ཆབ་སྲིད་ཀྱི་བཙོན་པ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མས་དབུས་བཀྲ་ཤིས་དབང་ཕྱུག་ལགས་དང་ཀིརྟི་དགོན་གྱི་གྲྭ་འབྲོག་གྲགས་སོགས་མི་གྲངས་ལྔའི་ལོ་རྒྱུས་འབུལ་ལམ་ཞུས་པ་བརྒྱུད་དྲིལ་བསྒྲགས་ཡག་པོ་བྱུང་བའི་སྐོར་ལ་སུད་སི་བོད་ཀྱི་བུད་མེད་ཚོགས་པའི་ཚོགས་གཙོ་བདེ་སྐྱིད་ལགས་ནས་གུས་པ་གསར་འགོད་པར་འགྲེལ་བརྗོད་གནང་དོན་དུ། ཨ་ནི་ལོ་རྒྱུས་དེ་གའི་མར་བྲིས་དུས་ཙམ་པ་ད་ད་རེས་དེ་ཕེབས་པའི་གི་ཚོགས་འདུ་ལ་ཕེབས་པའི་མི་མང་པོ་ཞེ་པོ་ཅིག་ལ་དྲིལ་བསྒྲགས་བྱུང་ཡོད་རེད། ཁོ་རང་ཚོས་བོད་ནང་ལ་ད་ལྟ་གནས་ཚུལ་དེ་ད་ལྟའི་ཐབས་སྐྱོ་པོ་ཅིག་ཆགས་ཡོད་རེད་བ། དེ་ད་རེས་ཕེབས་མཁན་ཚོ་ལ་ད་དྲིལ་བསྒྲགས་བྱུང་ཡོད་རེད་ཞུ་ཡ་ཡིན། ཚོགས་ཆེན་གྱི་དཔྱད་གཞིར་འབུལ་ལམ་ཞུས་པའི་ཡིག་ཆ་འདིའི་ནང་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་6་ནས་རྒྱ་ནག་གཞུང་གི་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་གྱུར་ཏེ་མི་ལོ་25་འགྲོ་ལ་ཉེ་བའི་མཚམས་དེར་ཁོང་གི་སྐུ་པར་ཙམ་ཡང་མཇལ་རྒྱུ་མེད་པ་ཡིན་དུས་ང་ཚོར་ཁོང་སྐུ་འཚོ་བཞུགས་ཡོད་མེད་ཀྱི་ཐད་བློ་འཚབ་ཆེན་པོ་འདུག་ཅེས་དང་། དེ་བཞིན་བཀྲ་ཤིས་དབང་ཕྱུག་དང་ཀིརྟི་དགོན་གྱི་གྲྭ་འབྲོག་གྲགས། བོང་ཁོག་གི་ཨ་ཉག་སེང་གྲགས་བཅས་ལ་རྒྱ་ནག་གཞུང་གིས་ཁྲིམས་ཀྱི་འགྲོ་ལུགས་ཚུལ་བཞིན་མ་བརྒྱུད་པར་ནང་མི་ཉེས་འགེལ་གྱིས་དཔྱད་མཚམས་ཤིན་ཏུ་ལྗིད་པོ་བཏང་སྟེ་བོད་ནང་སྡུག་བསྔལ་གྱི་ཆུ་རྒྱུན་ཆད་མེད། དེ་འདྲ་སོང་ཙང་རྒྱལ་སྤྱིའི་ཁྱོན་ནས་བོད་ནང་སྔར་ལས་ལྷག་པའི་གཟིགས་ཞིབ་གནང་རོགས་ཅེས་སྐུལ་མ་ཀྱང་ཞུས་འདུག། ཇི་ནི་ཝ་སམ་མིཊ་ཞེས་པའི་ལྷན་ཚོགས་འདི་དབུ་འཛུགས་གནང་སྟེ་མི་ལོ་12་འགྲོ་གི་ཡོད་པ་དང་། སུད་སི་བོད་ཀྱི་བུད་མེད་ཚོགས་པ་ཚོགས་པ་དེའི་སྒྲིག་ཁོངས་སུ་མཉམ་ཞུགས་མཛད་དེ་མི་ལོ་11་ཕྱིན་པའི་བརྒྱུད་རིམ་གྱི་ཁྲོད་དམིགས་ཡུལ་ལྟར་བོད་དོན་དྲིལ་བསྒྲགས་ཡག་པོ་བྱུང་བའི་སྐོར་ལ་དེ་སྔོན་ཚོགས་གཙོ་གནང་མྱོང་མཁན་ནས་འགྲེལ་བརྗོད་གནང་དོན་དུ། ད་ད་ལྟ་བར་དུ་ང་ཚོ་མུ་མཐུད་ནས་འདུག་སེ་ཚོགས་པ་འདི་ག་ཚོད་ཇི་ནི་ཝ་སམ་མིཊ་ཚོགས་པ་25འི་གང་གི་ གྲས་ཀྱི་གཅིག་དེ་རེད། དེ་ནས་ང་ཚོ་སྐུ་མགྲོན་མང་པོ་ང་ཚོ་བོད་པའི་ནང་ལ་བཀའ་མོལ་གནང་མཁན་སྐུ་མགྲོན་མང་པོ་གདན་འདྲེན་ཞུས་ཐུབ་སོང་། དེ་དམིགས་བསལ་བུད་མེད་ཀྱི་ད་ཆབ་སྲིད་དང་སྤྱི་ཚོགས་ཐོག་ལ་ཕྱག་ལས་གནང་མཁན་དེ་འདྲ་མང་པོ་ལོ་ལྟར་རེ་བཞིན་གདན་འདྲེན་ཞུས་ཐུབ་སོང་། སུད་སི་བོད་ཀྱི་བུད་མེད་ཚོགས་པ་ལྷན་ཚོགས་དེ་སྒྲིག་ཁོངས་སུ་མཉམ་ཞུགས་གནང་པ་ནས་ད་བར་ཆབ་སྲིད་ཀྱི་བཙོན་ཟུར་མགོ་ལོག་འཇིགས་མེད་ལགས་དང་དོན་གྲུབ་དབང་ཆེན་ལགས། ཕུན་ཚོགས་ཉི་སྒྲོན་ལགས། ཉི་མ་ལྷ་མོ་ལགས་བཅས་ནས་རྒྱ་ནག་གི་བཙོན་ཁང་ནང་རང་གི་ལུས་ཐོག་ཏུ་དཀའ་སྡུག་མྱངས་པའི་མྱོང་ཚོར་ངོ་སྤྲོད་དང་། དེ་བཞིན་བདེ་སྐྱིད་ཆོས་དབྱངས་ལགས་དང་ཟླ་སྒྲོན་ལགས་ནས་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་ངོ་སྤྲོད་གནང་རྒྱུའི་གོ་སྐབས་ཀྱང་བྱུང་ཡོད་འདུག་ཡང་ལྷན་ཚོགས་དེར་མཉམ་ཞུགས་གནང་མཁན་མི་མང་གི་འཐུས་མི་ཚེ་བརྟན་དངོས་གྲུབ་ལགས་ནས་གཟིགས་ཚུལ་འགྲེལ་བརྗོད་གནང་དོན་དུ། ང་དེ་དམིགས་བསལ་ག་རེ་བྱུང་ཟེར་ན། ཨ་ནི་ང་ཚོ་ནང་བཞིན་གྱི་རྒྱལ་ཁབ་གང་བྱུང་མང་བྱུང་ག་བ་ག་ས་ནས་ཡོང་བསྡད་པའི་གི་དཀའ་ངལ་ཡོད་པ་གཅིག་པ་དེ་འདྲས་ང་ཚོ་འདིར་འཛོམས་བྱས། ཨ་ནི་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་དམངས་གཙོའི་སྐོར་ལ་ཡ་བཀའ་མོལ་གནང་སའི་གི་སྡིངས་ཆ་ཆེ་ཤོས་གཅིག་རེད་ཤག་ང་ཚོ་ནང་བཞིན་ཡང་ལུང་པ་གཞན་མའི་ནས་སླེབས་བསྡད་པ་དེ་འདྲས་དང་། ཨ་ནི་དེ་རིང་འདི་ཨི་རན་ནས་ཨ་ཅག་ལགས་གཅིག་ལ་ཡ་ག་ལབ་དགོས་རེད། རྔན་པ་ཅིག་རག་སོང་། ད་མོ་རང་གི་སྐད་ཆ་འདི་ཚོ་ཤུགས་ཆེན་པོ་ཞེ་དྲག་འདུག་དཔེར་ན་འདི་ཚོ་འདྲ་བོ་ཅིག་ཡིན་ན་ང་ཚོ་ཨ་མཆོག་ཉན་པ་ཡིན་ན་འདི་ཚོའི་ནང་ནས་བོད་དོན་འཐབ་རྩོད་ལ་ཡིན་ནའི་རེད། ཕན་ཐོགས་ཡ་དེ་འདྲ་མང་པོ་འདུག Geneva Summit ཞེས་པའི་ལྷན་ཚོགས་འདི་བཞིན་རྒྱལ་སྤྱིའི་ཁྱོན་ནས་གཞུང་འབྲེལ་མེད་པའི་ཚོགས་པ་25་མཉམ་འབྲེལ་གྱི་ཐོག་ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་དབུ་འཛུགས་མ་གནང་གོང་ལྷན་ཚོགས་སྐོང་ཚོགས་ཀྱིས་འགྲོ་བ་མིའི་ཐོབ་ཐང་གི་ཐད་དཀའ་ངལ་ཆེན་པོ་འཕྲད་པའི་མི་རིགས་ཚོའི་དཀའ་ངལ་དེ་དག་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་དངོས་གཞིའི་སྐབས་གླེང་སློང་ཚུལ་བཞིན་གནང་མ་ཐུབ་པའི་ཞན་ཆ་ཡོད་ཙང་། ཚོགས་ཆེན་གྱི་སྔོན་དུ་རྒྱལ་སྤྱིའི་ཁྱོན་ལ་སྦས་གསང་མེད་པའི་དྲིལ་བསྒྲགས་དང་། དེ་མིན་འགྲོ་བ་མིའི་ཐོབ་ཐང་གི་ཆེད་དུ་སྙིང་སྟོབས་ཆེན་པོའི་སྒོ་ནས་འཐབ་རྩོད་གནང་མཁན་ཚོར་སྙིང་སྟོབས་ཀྱི་བྱ་དགའ་འབུལ་སྲོལ་མཛད་དེ། སྔ་ལོའི་བྱ་དགའ་དེ་དོན་གྲུབ་དབང་ཆེན་ལགས་སུ་འབུལ་ལམ་ཞུས་པ་དང་། འདི་ལོའི་བྱ་དགའ་དེ་བུད་མེད་ཀྱི་ཐོབ་ཐང་གི་ཐད་སྙིང་སྟོབས་ཆེན་པོའི་སྒོ་ནས་འཐབ་རྩོད་གནང་མཁན་ཨི་རན་གྱི་བུད་མེད་ཞིག་ལ་འབུལ་ལམ་ཞུས་སོང་། Geneva Summit ཞེས་པའི་ལྷན་ཚོགས་གནང་སའི་ཚོགས་ཁང་འདིའི་ནང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད། བཞུགས་སྒར་རྡ་རམ་ས་ལར་བོད་མི་ཉུང་དུ་འགྲོ་བཞིན་ཡོད་པ་ནི་དངོས་ཡོད་ཀྱི་གནས་སྟངས་ཤིག་ཆགས་ཡོད་ཅིང་། དེའི་རྐྱེན་གྱིས་འདི་ལོ་བོད་ཀྱི་ལོ་གསར་ཚེས་ལ་ཉེ་བའི་སྐབས་སྔོན་མ་ལྟར་ཚོང་རྒྱུག་ཆེན་པོ་མེད་པའི་དཀའ་ངལ་ཞིག་འཕྲད་བཞིན་ཡོད་འདུག་གནས་ཚུལ་རྒྱས་པ་བཞུགས་སྒར་རྡ་རམ་ས་ལ་ནས་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཕྱི་ནང་གཉིས་སུ་གནས་པའི་བོད་མི་ཚོས་གནམ་ལོ་གསར་ཚེས་ཀྱི་ལོ་གསར་རོལ་ལ་ཉེ་བའི་མཚམས་འདིར། རྒྱ་གར་བྱང་ཕྱོགས་བཞུགས་སྒར་རྡ་རམ་ས་ལར་བོད་མི་ཚོས་ལོ་གསར་གྱི་གྲ་སྒྲིག་བྱེད་བཞིན་འདུག་ཅིང་། རྡ་རམ་ས་ལའི་མེག་ལོར་ཁྲོམ་གཞུང་གཡས་གཡོན་དུ་ཚོང་པ་ཚོས་ལོ་གསར་གྱི་མཁོ་རྫས་དང་། ལོ་གསར་དང་འབྲེལ་བའི་ཟས་རིགས་སྣ་ཚོགས་བཤམས་ཏེ་ཚོང་རྒྱག་བཞིན་འདུག་འོན་ཀྱང་ད་ཆ་རྡ་རམ་ས་ལའི་ཁུལ་དུ་བོད་མིའི་གྲངས་འབོར་ཉུང་དུ་ཕྱིན་པའི་དབང་གིས། དེ་སྔ་ནང་བཞིན་ལོ་གསར་གྱི་མཁོ་རྫས་ཉོ་མཁན་བོད་མི་ཧ་ཅང་ཉུང་དུ་ཕྱིན་པའི་རྐྱེན་གྱིས་ཚོང་པ་ཚོར་དཀའ་ངལ་འཕྲད་བཞིན་ཡོད་འདུག་ན་ནིང་གཞོན་ནུ་ལ་ལྟ་ན་ད་ལོ་མི་དཔེ་ཉུང་ཉུང་རེད་ཤག་ག་རེ་བྱས་བྱས་ན་མི་ཚང་མ་ལ་སྐད་ཆ་དྲིས་ར། ག་རེ་ཡིན་ན་ད་ལོ་ཁ་ཤས་ཞེ་དྲག་ཉུང་ཉུང་མི་འདུག་ག་རེ་ཡིན་ན་ལབ་ན། ད་ལོ་ན་ཚ་དེ་ག་ས་ག་ལ་མི་མང་པོ་བཀག་འདུག་འོ་དེ་ད་མི་མང་པོ་ཡོང་ཐུབ་ཀྱི་མི་འདུག་འོ་དེ་ང་ཚོ་ཁ་ཤས་ཞེ་དྲག་དྲན་གྱི་མི་འདུག་གཅིག་བྱས་ན་བོད་པ་མང་པོ་ཅིག་ཕྱི་ལོགས་ལ་འགྲོ་གི་འདུག་ཕྱི་ལོགས་ལ་འགྲོ་གི་འདུག་ཡང་ས་ཆ་གཞན་དག་ལ་སྤོ་འགྲོ་གི་འདུག་འོ་དེ་འདྲས་བྱས་དཔེ་ཉུང་ཉུང་རེད་ཤག་བོད་ཀྱི་ལོ་གསར་འཆར་ལ་ཉེ་བའི་དུས་སྐབས་སུ། རྒྱུན་དུ་བཞུགས་སྒར་རྡ་རམ་ས་ལའི་མེག་ལོར་ཁྲོམ་གཞུང་གཡས་གཡོན་དུ་བོད་མི་མང་པོ་ཞིག་མཐོང་རྒྱུ་ཡོད་པ་དེ་ད་ཆ་སྟོང་ལྷང་ལྷང་ལྟ་བུ་ཞིག་ཏུ་གྱུར་འདུག་ལ། དེའི་ཁུལ་དུ་ལོ་གསར་གྱི་ཆེད་དུ་ལོ་ཕུའི་ཚོང་གཉེར་བྱེད་བཞིན་པའི་ཨ་མ་ཕུར་བུ་ལྷ་མོ་ལགས་ཀྱིས། རྒྱུན་དུ་ལོ་གསར་ཆེད་དུ་ལོ་ཕུ་250་ལྷག་བཟོས་ཏེ་ཚོང་གཉེར་བྱེད་ཀྱི་ཡོད་ཀྱང་། འདི་ལོར་ཁོ་མོའི་ཚོང་སྐྱོ་ཤོས་བྱུང་ཡོད་པ་འགྲེལ་བརྗོད་གནང་གི་འདུག་ད་ལོ་སྐྱོ་ཤོས་རེད་ཤག་ད་ལོ་ག་རེ་ཡིན་ན་ད་ཚོ་ཁ་ཟས་ཡིན་ན་བོང་བུ་ཨམ་ཅོག་ཡིན་ན་ད་ག་རེ་ཡིན་ན་ད་ལོ་མི་མི་འདུག་སྐྱོ་འདུག་ད་ལོ་ཚོང་སྐྱོ་འདུག་ལོ་ཕུ་ཡིན་ན་ད་ག་ར་རེད། ད་མི་ཁོ་ར་མི་འདུག་རྡ་རམ་ས་ལ་ད་བོད་པ་ཉུང་བ་འདུག་ད་ལོ། དེ་སོང་ཙང་ཚོང་ཞེ་དྲག་མི་འདུག་དེ་ལ། मैं 20 साल से ये ड्राई फ्रूट यहाँ बेच रहा हूँ, लेकिन हर साल तो काम धंधा लोसर में बहुत अच्छा होता था, इस साल तो बिल्कुल नहीं है, क्योंकि तिब्बती लोग अक्सर कम हैं। ངོས་ཀྱིས་ལོ་ངོ་20་རིང་ལ་ཤིང་འབྲས་སྐམ་པོའི་རིགས་བཙོང་ནས་བསྡད་པ་ཡིན། འདས་པའི་ལོ་ངོ་དེ་དག་ནང་ཚོང་ཡག་པོ་ཞེ་དྲག་ཡོད། འོན་ཀྱང་འདི་ལོ་དེ་སྔ་དང་མི་འདྲ་བར་ཚོང་རྫས་ཉོ་མཁན་བོད་མི་ཧ་ཅང་ཉུང་ཉུང་རེད་འདུག་གཅིག་ནི་ཏོག་དབྱིབས་ནད་དུག་དཀའ་ངལ་གྱིས་འདི་ཁུལ་དུ་མི་དེ་ཙམ་སླེབས་ཐུབ་མེད་པ་འདྲ་པོ་འདུག་ཕྱོགས་གཞན་ཞིག་ནི་བོད་མི་མང་པོ་ཞིག་ཕྱི་རྒྱལ་ལ་གནས་སྤོས་ཟིན་པའི་དབང་གིས་ཡིན་སྲིད་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག་ཡང་དེ་སྔ་བཞུགས་སྒར་རྡ་རམ་ས་ལའི་ཁུལ་དུ་ལོ་གསར་སྐབས་བོང་བུའི་ཨམ་ཅོག་གི་ཁ་ཟས་བཟོས་ཏེ་ཚོང་གཉེར་བྱེད་མཁན་བོད་མི་མི་ཉུང་བ་ཞིག་ཡོད་འདུག་ཅིང་། འོན་ཀྱང་ད་ལོར་བོང་བུའི་ཨམ་ཅོག་གི་ཁ་ཟས་བཟོས་ཏེ་ཚོང་གཉེར་བྱེད་མཁན་ཡང་ཉུང་དུ་ཕྱིན་ཏེ། ལོ་ངོ་9་ཡར་སྔོན་ནས་འདི་ཁུལ་དུ་བོང་བུའི་ཨམ་ཅོག་གི་ཁ་ཟས་ཚོང་གཉེར་བྱེད་མཁན་ཚེ་རིང་བཟང་པོ་ལགས་ཀྱིས་ཚོང་ལམ་འགྲོ་བརྒྱུད་དེ་ད་བར་བོང་བུའི་ཨམ་ཅོག་རྐང་4000་ལྷག་ཚོང་འགྲེམས་ཟིན་པ་རེད་འདུག་ང་རང་གི་མིག་འདི་ཆ་ན་ན་ནིང་ལོ་ལ་ཡག་ག་ཡོང་གི་རེད་བསམ་སོང་རེད། ད་ལོའི་ལོ་ལ་དང་པོ་ང་ཚོ་མང་པོ་རང་བཟོས་ཡོད་མ་རེད། གང་ཟེར་ན་ད་མི་ཉུང་ཉུང་ཆགས་འདུག་ཨ། ཨུལ་ཊ་ལོ་ཡ་མི་ན་ནིང་ལས་ད་ལོ་ཧ་ལམ་སུམ་ཆ་གཅིག་གི་མང་ང་འདུག་ད་ཉུང་ངེ། གཅིག་བྱས་ན་ཡང་ཁྲོམ་ལ་བཙོང་མཁན་མེད་ཙང་ཆེ་ཡིན་གྱི་རེད། ཡང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་རྒྱུད་སྨད་གྲྭ་ཚང་གི་ཞབས་བརྟན་ཁང་ནི། འདི་ཁུལ་དུ་རྒྱུན་དུ་བོད་ཀྱི་ལོ་གསར་དང་བསྟུན་ལོ་འཆར་ཅན་ལོ་གསར་གྱི་མཁོ་རྫས་རྩེ་སྒྲོག་བཟོས་ཏེ་རིན་མེད་ཐོག་མང་ཚོགས་ལ་གནང་གི་ཡོད་པ་དགེ་སློང་བློ་བཟང་རིན་ཆེན་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག། རེད། ད་ལོ་གསར་སྐབས་ལ་སྤྱིར་བཏང་ང་ཚོ་གི་ད་རྩེ་སྒྲོག་ལབ་དུས་ལ་ད་ཨ་ནི་གཙོ་བོ་གཙོ་བོ་མར་གྱི་དེ་འདྲ་བཞེངས་དགོས་རེད། ཨ་ནི་མར་གྱི་བཞེངས་བྱས་ང་ཚོ་གི་ད་དེ་འདྲ་བྱས་ནས་ཨ་ནི་མི་མང་རྣམ་པ་ལ་ནི་ད་རིན་མེད་ཐོག་ནས་ཅིག་ཕུལ་དགོས་རེད། ད་སོ་སོ་གི་ཞལ་འདེབས་དེ་འདྲ་ཕུལ་ཡ་ཡིན་ན་ཁོ་གནས་ཚུལ་ཁག་རེད་མ་གཏོགས་སྤྱིར་བཏང་གོང་ཚད་དམིགས་བསལ་གང་ཡང་ཡོད་མ་རེད། སྤྱིར་བཏང་ང་ཚོ་གི་ད་ཨ་ནི་རྩེ་སྒྲོག་བཟོ་ཡ་དེ་གྲངས་ཀ་གི་ཨ་ནི་གྲངས་ཚོད་འདྲ་པོ་དེ་ཨ་ནི་གྲངས་ཀ་དེ་ཕལ་ཆེར་600་མ་ཟིན། 600་ལྷག་ལྷག་དེ་འདྲས་བཟོས་ཡོད་རེད། ད་ད་ལྟ་ཧ་ལམ་ཕལ་ཆེར་ནི་འདི་300་ཙམ་དེ་འདྲ་འགྲོ་ཚར་རེད། ད་ལྟ་ཁ་ཤས་བརླག་བསྡད་ཡོད་རེད། གཞན་ཡང་བཙན་བྱོལ་བོད་མི་ཡི་ཆབ་སྲིད་ཀྱི་སྟེང་ནས་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་ལོ་རེ་བཞིན་བོད་མི་ཡི་གྲངས་འབོར་ཉུང་དུ་འགྲོ་བཞིན་ཡོད་པ་དེ་ནི་འདི་ཁུལ་གྱི་ཚོང་པ་ཚོའི་དཀའ་ངལ་ཙམ་མིན་པར། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྱོན་ཡོངས་ཀྱི་དཀའ་ངལ་ཞིག་ཏུ་འགྱུར་བཞིན་ཡོད་འདུག། བཞུགས་སྒར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་ཡིན། བོད་ཟླ་12་པའི་ཟླ་མཇུག་འདི་ནི་བོད་མིའི་སྤྱི་ཚོགས་ཁྲོད་ལོ་གསར་གྱི་གྲ་སྒྲིག་ཆེད་བྲེལ་ཟིང་ཆེ་བའི་དུས་ཚོད་ཅིག་ཡིན་པ་དང་། སྡེར་ཁ་བཤམས་པ་དང་མཆོད་རྫས་བཀྲམ་པ་སོགས་སྲོལ་རྒྱུན་མི་ཉམས་པའི་ཐོག་ནས་བྱེད་དགོས་པའི་རིགས་མང་དག་ཅིག་ཡོད་པ་རེད། འོན་ཀྱང་གཞོན་སྐྱེས་མང་པོས་འདི་དག་གི་དོན་མང་པོ་ཞིག་ཤེས་རྟོགས་མེད་ལ། ཤེས་རྟོགས་ཡོད་མཁན་གྱི་མི་རབས་རྒན་པ་ཚོ་ཇེ་ཉུང་དུ་འགྲོ་བཞིན་ཡོད་པ་རེད། བོད་ཆོལ་ཁ་གསུམ་གྱི་ས་ཁུལ་འདྲ་མིན་ནང་སྡེར་ཁ་དང་མཆོད་པ་སྒྲིག་སྲོལ་ལའང་མི་འདྲ་བའི་རྣམ་གྲངས་གང་འཚམ་ཡོད་པ་དེའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ལགས་ཀྱིས་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ནས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། ཉི་མ་ནི་ལོ་གསར་ཟེར་དུས་དཔེ་ཟླ་བ་གཅིག་གཉིས་ནས་དཔེ་འཕྲལ་ལ་ཚུད་ཚུད། ད་དེང་སང་ལོ་གསར་ཟེར་དུས་ད་ཉི་མ་ལྔ་དྲུག་ནས་གཞི་ནས་ཟིང་ལ་ཡ་དེ་འདྲ་ཆགས་བསྡད་འདུག། གནའ་སྔ་མོ་ནས་བཟུང་ལོ་རྙིང་པ་རྫོགས་ཏེ་ལོ་གསར་པའི་འགོ་མོ་ཚེས་པ་དང་མཉམ་དུ་ལོ་གསར་གཏོང་ཞེས་སོ་སོའི་འབྱོར་འཁོས་ལ་དཔག་པའི་སྟོན་མོ་རྒྱ་ཆེན་པོ་རེ་བྱེད་སྲོལ་ཡོད་པ་རེད། འོན་ཀྱང་བོད་ས་སྟོད་སྨད་སོ་སོ་ལ་ལོ་འགོ་བརྩི་སྟངས་འདྲ་མིན་ཅི་རིགས་ཡོང་གི་ཡོད་པ་ལྟར། ལོ་གསར་ཡང་དུས་ཚོད་གཅིག་གི་ནང་འཁེལ་གྱི་མེད་པ་མ་ཟད། ལོ་གསར་དགའ་སྟོན་རྟེན་འབྲེལ་བྱེད་སྟངས་དང་། ལྷག་པར་དུ་དཀོན་མཆོག་གི་མཆོད་པ་སྡེར་ཁ་བཤམས་སྟངས་ཀྱང་འདྲ་མིན་ཅི་རིགས་ཡོང་གི་ཡོད་པ་རེད་འདུག། དཔེར་ན་དབུས་གཙང་ཁུལ་ལྟ་བུ་ལ་མཚོན་ན། སྡེར་ཁ་ནང་བོང་བུའི་ཨ་མཆོག་དང་། བཀྲ་ཤིས་སྨུག་གདོང་སོགས་ངེས་པར་དུ་བཤམས་སྲོལ་ཡོད་པ་རེད་འདུག་ལ། དེ་ཡི་གཡས་གཡོན་དུ་གྲོ་སོག་ཕྱེ་མར་དང་ཆང་ཕུད། ལོ་ཕུད་སོགས་སྒྲིག་སྲོལ་ཡོད་པ་རེད་འདུག། ཁམས་ངོས་ལ་ཆ་བཞག་པ་ཡིན་ན་བོང་གུ་ཨ་མཆོག་སྒྲིག་ཡག་གི་ལུགས་སྲོལ་ཅིག་ཡོད་ས་མ་རེད། བོང་གུ་ཨ་མཆོག་ཙམ་ལ་ད་ལྟ་ང་ཚོའི་གི་ད་ལྟ་ཁ་ཟས་ཀྱི་ད་ལྟ་འདི་ནང་ལ་འདི་ཅིག་ཡོད་རེད། ག་རེ་ཟེར། ང་ཚོ་བཙན་བྱོལ་བོད་མིའི་གི་མཛད་སྒོ་ངོ་སྤྲོད་ཀྱི་འདི་ནང་ལ་ད་ལྟ་སྨུག་གདོང་ལབ་ཡ་ཅིག་ཡོད་རེད། འདི་ཨ་ནི་ཁོ་རང་ཚོ་ཡར་འདུག་བྲིས་ནས་ཕལ་ཆེར་ཡི་གེ་བྲིས་ཡོང་དུས་སྐབས་ལ་15་20་30་ཙམ་བར་དུ་ཕལ་ཆེར་ཐོག་ཚད་2་ཙམ་བར་དུ་ཁོ་ཚོས་ཀྱི་ཕིཊ་2-3་ཙམ་བར་འདུག་བྲིས་ཡ་གི་ཁོ་ཚོའི་ལུགས་སྲོལ་ཅིག་འདུག། ད་མདོ་སྨད་ངོས་ལ་ཆ་བཞག་པ་ཡིན་པ་ཡིན་ན་ཨ་ནི་ཨ་མཆོག་སྒྲིག་པའི་ལུགས་སྲོལ་ཡོད་མ་རེད། མདོ་སྨད་ཁོ་རང་ཚོ་ཡང་ཁ་ཟས་ད་ལྟ་ཟོབ་སོག་ལབ་ཡ་ཅིག་ཁ་ཟས་ཅིག་ཡོད་རེད། འོ་དེ་འདྲས་ཅིག་བཏགས་ནས་ཨ་ནི་ཁོ་སྡེར་ཁ་ཁོ་རང་འདུག་མཐའ་བསྐོར་ཏེ་སྡེར་ཁ་སྒྲིག་ཡ་གི་ཁོ་རང་ལུགས་སྲོལ་ཅིག་ཡོད་རེད། ད་ད་ལྟ་ལྷ་ས་ངོས་ལ་ད་ལྟ་ཆ་བཞག་པ་ཡིན་ན་ཨ་ནི་བོན་པོའི་ཨ་མཆོག་10་ཐམ་པ་བྱས། དེ་ནས་ཉ་ཤ་གཉིས་བྱས། སྨུག་གདོང་གཉིས་བྱས། ཀོང་ཙེ་གཉིས་བྱས། སྦུ་ལུ་གཅིག་བྱས། པི་པི་ཏོ་ཏོ་གཅིག་བྱས་འདུག། ད་དེ་མང་ཆེ་ལྷ་ས་ཕྱོགས་ལ་དེ་འདྲའི་སྒྲིག་མཁན་དེ་འདྲ་འདུག། དབུས་གཙང་ཁུལ་དང་མི་འདྲ་བར་ལོ་གསར་སྐབས་སུ་ལོ་འགོ་མ་བརྗེད་ཅེས་པའི་དཔེ་ལྟར། ཁམས་དང་ཨ་མདོ་ཕྱོགས་ཕལ་ཆེ་བས་ལོ་གསར་གྱི་སྡེར་ཁ་ནང་བོང་བུའི་ཨ་མཆོག་སོགས་སྒྲིག་སྲོལ་མེད་ཅིང་། ཁ་དྲོ་བའི་རྟེན་འབྲེལ་དུ། གྲོ་ཐུད་ནང་མར་ཁུའི་དྲི་མ་སོགས་གྲོ་ཞིབ་དང་མར་གྱིས་བཟོས་པ་ཞེ་གཅིག་དང་། དེ་བཞིན་གཡང་ལུག་བཅས་གཡང་ཁུག་པའི་རྟེན་འབྲེལ་དུ་ལོ་འགོ་བཤམས་པ་དང་། དཀར་གསུམ་མངར་གསུམ་དང་ཤ་མར་ཐུད་གསུམ་སོགས་ཀྱི་སྡེར་ཁ་དང་། ལྷག་པར་དུ་ལོ་འགོ་སོགས་ལོ་གསར་སྐབས་སེམས་ཅན་གྱི་མགོ་རེ་བཙོས་ཏེ་ངེས་པར་དུ་བཟའ་སྲོལ་ཡོད་པ་རེད་འདུག། འོན་ཀྱང་ཁམས་ཀྱི་ས་གནས་ཁག་འགའ་རེ་ལོ་གསར་ཚེས་1་ལ་དཀར་ཟས་མ་གཏོགས་དམར་ཟས་མི་ཟ་མཁན་ཡང་ཡོད་པ་རེད་འདུག། ཉ་ཤ་དང་ཞལ་དྲོ་དེ་ད་དེ་ཕུལ་གི་རེད། ཉ་ཤ་དེ་ཆེན་པོ་རིང་པོ་བཟོས། ཉ་ཤ་དེ་ཞལ་དྲོ་དེ་ཡང་རིང་པོ་བཟོས། དེ་ཕུལ་གི་རེད། དེ་ལུགས་སྲོལ་མ་གཏོགས་ཅིག་གི་དེ་བོང་གུའི་ཨ་མཆོག་དེ་མཐོང་མ་སོང་། ལོ་གསར་གྱི་སྡེར་ཁ་འདི་ལྟ་བུ་དེ་གཙོ་བོ་ད་ང་ཚོ་ཅི་མར་དཀར་གྲོ་དང་ཨ་ནི་གྲོ་དང་རྒུན་འབྲུམ་དང་སྟར་ཀ་དང་ད་དེ་གས་ཀྱི་གྲོ་དག་བཟོས་བཤམས་རྒྱུ། ཨ་ནི་ཐུད་ད་གཙོ་བོ་འདྲ་བ་དེ་ང་ཚོ་ལུག་མགོ་དེ་བྱས། ཨ་ནི་ལུག་མགོ་དེ་གལ་སྲིད་གྲ་སྒྲིག་མ་ཐུབ་པ་ཡིན་ན་ལུག་གི་ལྕེ་རྐང་གཞུ་གུ་དཀར་པོ་ཡིན་པ། འོ་དེ་འདྲ་ཅིག་ཡིན་གཅིག་མིན་གཉིས་དེ་དགོས་དགོས་ཡ་རེད། བོང་བུའི་ཨ་མཆོག་ཅེས་པ་དེ་ཡང་མ་དག་པ་ཡིན་ཏེ། བོན་པོའི་ཨ་མཆོག་ཅེས་བོན་པོའི་སྐད་ནས་བཏགས་པའི་རྒྱུ་མཚན་གྱིས་མིང་དེ་ལྟར་འདོགས་པ་རེད་ཅེས་དང་། དེ་ཡང་ཨ་མཆོག་དང་། བཀྲ་ཤིས་སྨུག་གདོང་སོགས་ཀྱིས་མི་ཡི་གཟུགས་ཀྱི་མཚོན་གྱི་ཡོད་པར་འགྲེལ་བརྗོད་གནང་མཁན་ཡང་ཡོད་པ་རེད་འདུག། སྡེར་ཁ་ཟེར་དེ་ང་ཚོ་མིའི་གི་རུས་གཞི་བཟོ་འདྲ་ཆགས་བསྡད་ཡོད་རེད། དཔེར་ན་སྦུ་ལུ་ལབ་ཡ་དེ་མིའི་གི་ད་ག་ལབ་པ་ཅིག་སྦྲུམ་མ་གི་ཡིན་པའི་གི་ངོས་འཛིན་དགོས་པ་རེད། དེ་འདྲའི་བཟོ་འདྲ་ཅིག་ད་ད་ལྟ་སྤྱིར་བཏང་གི་ང་རང་དེ་འདི་སྐོར་ཅིག་མི་རྒན་པའི་གི་དེ་འདྲའི་ང་ལ་གསོལ་ཇ་རེ་དེ་འདྲ་བྱུང་ལ། ཨ་ནི་ད་ལྟ་པི་པི་ཏོ་ཏོ་ལབ་ཡ་དེ་ད་མིའི་གི་ཀབ་ལི་གི་ཚོད་བཟོ་འདྲ་ཆགས་བསྡད་ཡོད་ས་རེད། ད་ཉ་ཤ་དང་སྨུག་གདོང་དང་དེ་ཚོ་ཟེར་ཡ་དེ་ཚོ་མིའི་གི་ད་རྩིབ་མ་དང་ དེ་གི་བྱས། ཨམ་ཅོག་དེ་ང་རང་ཚོ་ད་མི་གི་ད་ལག་པའི་གི་ཅིག་ག་ལ་བར་ཅིག་ཚིགས་ཏོ་དང་པུས་མོ་དང་དེ་འདྲའི་གི་ངོས་འཛིན་གྱི་ཆགས་བསྡད་ཡོད་ས་རེད། སྤྱིར་བཏང་གི་ད་ལྟ་མང་ཆེ་གི་བོང་གུ་ཨམ་ཅོག་བོང་གུ་ཨམ་ཅོག་ཟེར་འདུག་སྔོན་མ་ངས་གི་དེ་མང་པོ་ཉན་དུས་བོང་གུ་ཨམ་ཅོག་ཟེར། བོང་གུ་ཨམ་ཅོག་ལབ་པས་ན་བོང་གུའི་ཨམ་ཅོག་དང་དེ་ཁྱོན་ནས་འདྲ་གི་མི་འདུག་རྗེས་ལ་ལྟ་ཡོང་དུས་ག་ལ་ང་རང་ཚོ་གི་བཤད་སྟངས་དེ་ཅིག་ལ་ནོར་འཛོལ་བྱས་ནས་མ་བྱས་རེད། དེ་བོན་པོའི་ཨམ་ཅོག་རེད་འདུག་ཞུ། སྡེར་ཁ་དང་གྲོ་སོ་ཕྱེ་མར། ཆང་ཕུད་དང་བཅས་པ་མཆོད་གཤོམ་མདུན་དུ་བང་སྒྲིག་སྟངས་ལའང་ཁྱད་པར་ཆེན་པོ་ཡོད་པ་རེད་འདུག་ཕྱེ་མར་འཁྱེར་མཁན་གྱི་བུ་དེ་ལག་པ་གཡས་ཀྱི་ཕྱོགས་ཀྱི་སྦོག་འདི་ནང་ལ་ང་ཚོས་ཕྱེ་མར་རང་བརྐྱང་དགོས་པ་རེད། གཡས་ཀྱི་ཕྱོགས་ལ་གྲོ་བརྐྱང་དགོས་པ་རེད། ག་རེ་ཟེར་ན་དཔེར་ན་བླ་མ་ཞིག་ཕེབས་ཀྱི་ཡོད་ན་རེད། མི་ཚང་ཅིག་ནང་ལ་ལོ་གསར་ཕྱེ་མར་ཚང་ལ་ཕེབས་ན་ཁོ་ལག་པ་ཡག་ག་དེ་གི་ཕྱེ་མར་གྱི་གཡས་ཕྱོགས་ལ་འདུག་སེ་བཀྱག་གི་རེད་བ་ལ། ད་དཔེར་ན་ཆ་བཞག་ན་ད་ངེད་ཀྱི་ལག་པ་གཡས་པ་ཡག་ག་དེ་དེ་ཡིན་པ་ཡིན་ན་ངེད་ཀྱི་ཕྱེ་མར་འདུག་སེ་བཀྱག་ནས་རེད་བ། འདུག་ཕྱིན། འདུག་ཆགས་འདུག་བ། ཕྱེ་མར་གྱི་འདུག་གཡས་ཕྱོགས་རེད། དཔེར་ན་ང་རང་ཚོ་ཁང་པའི་ནང་ལ་ཨ་ལས་འོན་ཅོག་ཅིག་ཕུལ་བ་ཡིན་ན་དཀོན་མཆོག་གི་ཕྱག་གཡས་ངོས་འདུག་སེ་ཕུལ་ཡོང་འདུག་ག་ལ། ཕྱེ་མར་དེ་གཡས་ཕྱོགས་ནས་འདྲེན་ཡག་གི་ཁོ་འདུག་ཆགས་འདུག་བ། བཙན་བྱོལ་ནང་དུ་ཚང་མས་གཅིག་གྱུར་གྱིས་ལོ་སར་ཡང་ས་བཅད་མ་གཏོང་ཙམ་རེ་བྱེད་སྲོལ་ཡོད་པ་བཞིན། སྡེར་ཁ་ཡང་སྟབས་གང་བདེ་མ་གཏོགས་བཤམས་སྲོལ་མེད་པ་དང་། འོན་ཀྱང་མི་མང་ཁག་ཅིག་ནས་སྔར་གྱི་སྲོལ་རྒྱུན་གྱི་རིག་གཞུང་རྒྱུན་འཛིན་ཡོང་བར་དམིགས་ནས་གྲ་རྒྱས་ཙམ་རེ་ཡང་བྱེད་ཀྱི་ཡོད་པ་རེད་འདུག་གནའ་སྔ་མོ་ཡིན་ན་བོད་དུ་ལོ་སར་སྐབས་ཡར་དཀོན་མཆོག་ལ་མཆོད་པ་དང་མར་ངན་སློང་ཚོ་ལ་སྦྱིན་པ་གཏོང་བ། དེ་བཞིན་རྟ་རྒྱུག་མདའ་འཕེན་དང་བྲོ་གླུ་གཞས་གསུམ། ནང་མི་སྤུན་མཆེད་ཙམ་དུ་མ་ཟད་ཡུལ་མི་ཕན་ཚུན་བར་མགྲོན་འབོད་རེས་ཀྱིས། དགྱེས་བཞེས་སྦྱིན་གཏོང་སོགས་སྟོན་མོ་ཧ་ཅང་གི་གྲ་རྒྱས་པོ་དང་ཉིན་གྲངས་མང་པོ་ཞིག་གི་རིང་དགའ་སྟོན་བྱེད་ཀྱི་ཡོད་པ་དང་། དེ་ནས་རིམ་བཞིན་དུས་ཚོད་ཀྱི་འགྱུར་འགྲོས་ཀྱིས་ལོ་གསར་སྟངས་ཀྱང་སྟབས་གང་བདེ་སོགས་སྔར་དང་མ་འདྲ་བ་ཆགས་ཀྱི་ཡོད་པ་རེད་འདུག་ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། བཙན་བྱོལ་ནང་གི་བོད་མི་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་སྐྱོད་མཁན་ཇེ་མང་དུ་འགྲོ་བཞིན་པའི་གནས་སྟངས་འོག་ད་ཆ་ཕྱི་རྒྱལ་དང་རྒྱ་གར་ནང་གི་བཙན་བྱོལ་བོད་མིའི་མི་འབོར་དེ་ཆ་སྙོམས་ལྟ་བུར་གྱུར་ཡོད་པ་དབུས་བོད་མིའི་སྒྲིག་འཛུགས་ཀྱི་འཆར་འགོད་འགན་འཛིན་དཀོན་མཆོག་བརྩོན་འགྲུས་ལགས་ཀྱིས་གསུངས་ཡོད་ཅིང་། འོན་ཀྱང་ཁོང་གིས་ཇི་ཙམ་གྱིས་རྒྱ་གར་ནང་གནས་སྡོད་བྱེད་མཁན་གྱི་བོད་མི་ཇེ་ཉུང་དུ་སོང་བ་དེའི་ཚོད་ཀྱིས་བཙན་བྱོལ་ནང་བོད་མིའི་མི་རིགས་འཛུགས་སྐྲུན་ཐོག་དོ་ཕོག་འབྱུང་རྒྱུ་ངེས་པའི་ཐུགས་འཚབ་ཡོད་པ་གསལ་སྟོན་གནང་འདུག་འདིའི་སྐོར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་གནང་གི་རེད། བཙན་བྱོལ་ནང་གི་བོད་མི་མང་པོ་ཞིག་བོད་མིའི་སྒྲིག་འཛུགས་ཀྱི་ལས་འཆར་དང་གཞན་ཡང་སྒེར་གྱི་གནས་བབ་འདྲ་མིན་གྱི་འོག་ལོ་རེ་ནས་ལོ་རེ་ཕྱི་རྒྱལ་དུ་འགྲོ་མཁན་ཇེ་མང་དུ་འགྲོ་བཞིན་ཡོད་པའི་གནས་སྟངས་དེའི་འོག་ནས་ད་ཆ་ཧ་ལམ་ཕྱི་རྒྱལ་དང་རྒྱ་གར་ནང་གི་བཙན་བྱོལ་བོད་མིའི་མི་འབོར་དེ་ཆ་སྙོམས་ལྟ་བུ་ཆགས་ཡོད་པ་རེད་འདུག་རེད། མི་འབོར་ཞིབ་བཤེར་དང་པོ་ཐོག་མ་དེ་1998བྱས་པ་རེད། འདི་སྔོན་ལ་ཡ་ད་ང་ཚོ་ག་རེ་ལབ་དགོས་པ་རེད་ཟེར་ན། བཙན་བྱོལ་གྱི་སྐྱབས་བཅོལ་གྱི་བོད་མིའི་མི་འབོར་དེ་80000ཙམ་ཡོད་རེད། 80000ཙམ་ཅིག་བོད་ནང་ལ་59ནང་སླེབས་པ་རེད། དེ་ནས་ཨ་ནི་ད་རིམ་པས་ཅིག་འཕར་ཡོད་རེད་ཟེར་ཅིག་98གྲངས་བཤེར་བྱས་པའི་སྐབས་ལ་ཡ་100025ཙམ་སླེབས་ཡོང་གི་ཡོད་རེད། ཡིན་ནའི་འདི་ནང་ལ་མ་ཚུད་པའི་གི་གྲངས་ཀ་དང་། ཕྱི་ལོགས་ལ་ལུས་པའི་གྲངས་ཀ་ཆ་ཚང་བརྩིས་པ་ཡིན་ན་100050ཙམ་རེད། དེ་ནས་རིམ་པས་བྱས་བྱས་2009ལ་ཡ་ཞིབ་བཤེར་གཉིས་པ་དེ་བྱས་ཡོད་རེད། གཉིས་པ་སྐབས་ལ་98རེད། ཟེར་དུས་ད་ད་ལྟ་ཕྱེད་ཀ་ལྷག་ཙམ་ཕར་ཕྱིན་ཤག་ཟེར་དུས་ཨ་ནི་6000070ཅིག་ཕར་ཕྱི་ལོགས་ལ་ཕར་ཕེབས་ཚར་བ་རེད། ཨ་ནི་6000070ཅིག་ད་རྒྱ་གར་ནང་ད་ལྟ་མུ་མཐུད་གནས་ཡོད་རེད་ཅེས་གྲངས་ཀ་གི་ཐོག་ནས་འགྲོ་སྟངས་དེ་འདི་འདྲ་ཞིག་སྒང་ལ་ཡང་ང་ཚོ་ངོས་འཛིན་ཞུ་གི་ཡོད་རེད་བསམ་གི་ཡིན། བོད་མི་མང་པོ་ཞིག་ཕྱི་རྒྱལ་ཡུལ་གྲུ་ཁག་ལ་འགྲོ་དགོས་དོན་ནི་ལས་ཀའི་གོ་སྐབས་བཟང་བ་དང་དཔལ་འབྱོར་གྱི་ཆེད་དུ་ཡིན་པ་བོད་མི་ཁག་ཅིག་གིས་བསམ་ཚུལ་བརྗོད་གནང་གི་འདུག་མང་ཆེ་བྱུང་བ་ནི་མ་འོངས་ཀྱི་སྤུ་གུའི་བསམ་བློ་བཏང་བྱས་ཕྱི་རྒྱལ་ཕེབས་ཀྱི་འདུག་ཨ། ག་པེ་དེ་ག་ས་ནི་ཕ་གིར་སྐྱོབ་གསོ་རག་གི་རེད། དེ་ཅིག་ཟ་ཆོག་ཆོག་ག་ཡེ་མི་འདུག་ཨ། རྒྱ་གར་ནང་ནས་ཕ་གིར་དཀའ་ངལ་ཆགས་ཡོད་པ་དང་ང་ཚོས་ལྟ་དུས་གང་བྱས་ཙང་ད་འདི་ལ་དམིགས་ཡུལ་ཡོད་མ་རེད་བ། ལས་ཀ་སློབ་སྦྱོང་དང་ཕ་མས་སློབ་གྲྭ་དང་དཀའ་ལས་བརྒྱབ་དང་ཐོན་ཡོང་དུས་ཙ་ནས། ཨ་ནི་ལག་པ་འདུག་སེ་བྱས་མ་གཏོགས་ལས་ཀ་ཆ་ཚང་ཅིག་དེ་རག་ཡ་དམིགས་ཡུལ་མེད་པ་དེ་མཐོང་རེད་བ། ད་ཁོ་རང་ཚོ་མི་ཐོག་མོ་གི་ད་ཁོང་ཚོ་ལ་ཆང་ས་རྒྱབ་སྤུ་གུ་ཞིག་སྐྱེས་རེད་བ། ད་སྤུ་གུའི་མི་ཚེ་ལ་བལྟས་བྱས་ད་འགྲོ་གི་ཡིན་ཟེར། སྤུ་གུ་གང་ད་གཞོན་སྐྱེས་པོ་ར་ཕར་ཤོར་རྐྱང་བྱེད་ཀྱི་འདུག་བ། ད་དེ་གསལ་པོ་རེད། ང་རང་ཚོ་གང་གི་མཐོང་སྟངས། ང་རང་ཚོ་སྤུ་གུ་ཡིན་ནའི་སྤུ་གུ་བཞི་ཙམ་ཞིག་ཡོད། ཕལ་ཆེར་གཅིག་ཙམ་མ་པ། ང་ཚོ་རྒན་གོག་བསྟན་བསྡད་ཀྱི་མིན་ཟེར་གྱི་རེད་བ། འདུག་བྱས་ཕར་ཕྱི་རྒྱལ་ཡོད་ཕར་འགྲོ་སོང་། འོ་དེ་འདྲས་རེད། ད་བྱས་ཙང་ད་མ་འོངས་ཡིན་ནའི་དེ་འདྲས་རང་ཆགས་ས་རེད། ད་གང་ཟེར་ན་རྒན་མ་འདི་ད་ཕལ་ཆེར་རྫོགས་ཤག་བཙན་བྱོལ་ནང་ལོགས་ལ་ཡ་ཨ་ནི་ཕྱི་རྒྱལ་འགྲོ་མཁན་ཡོང་རྒྱུ་དེ་ནི་ད་མང་ཆེ་ཕྱི་རྒྱལ་འགྲོ་གི་ཡོད་རེད། ཨ་ནི་བོད་ནང་ལོགས་ནས་ཚ་ལས་ཨ་ནི་དམ་དྲག་བྱས་ནས་ཡོང་མ་ཐུབ་པ་ཡིན་དེ་ལ་ཨ་ནི་ད་དེ་འདྲའི་རྒྱུ་རྐྱེན་མང་པོ་ཞིག་བརྟེན་ནས་ཨ་ནི་ད་མི་ཉུང་རུ་ཞེ་པོ་འགྲོ་འདུག་ཕྱི་རྒྱལ་ཕེབས་མཁན་མང་དྲགས་པ་བྱས། ཨ་ནི་སོང་ཙང་དགོན་སྡེ་ཁག་དང་སློབ་གྲྭ་ཁག་དང་གཞིས་ཆགས་ནང་ལོགས་ཁོ་རང་ལ་སྟོན་ཐོག་བཏབ་མཁན་དང་དེ་འདྲ་མེད་པ་བྱས་ནས་དཀའ་ངལ་མང་པོ་འཕྲད་ཀྱི་འདུག་གཉིས་པ་དེ་ལ་ཡ་སྔས་མ་ཕ་ཡུལ་ནས་ཚུར་ཕེབས་པ་རྒན་ཤོས་རྒན་པ་ཚང་མ་འདས་གྲོངས་ཕྱིན་བྱས། འདི་གི་རྐྱེན་བྱས་ཉུང་རེ་ཅིག་ཕྱིན་གྱི་འདུག་ཨ་ནི་གསུམ་པ་དེ་ལ་ཡ་ད་ལྟ་དེ་སློབ་གྲྭ་ལ་མང་ཤོས་དཀའ་ངལ་འཕྲད་ཀྱི་འདུག་ང་ཚོ་སློབ་ཕྲུག་ཉུང་དྲགས་ཡ་ཅིག་ག་རེ་ཟེར་ན་ཕ་མས་ཚང་མས་བཟའ་ཟླ་བསྒྲིགས་བྱས་ཡ་ཕྱི་རྒྱལ་ལ་ཕེབས་འགྲོ་གི་འདུག་ཨ་ལ། དེ་འདྲ་སོང་ཙང་ང་ཚོ་དེ་དངོས་གནས་ཁོ་རང་ཕ་ ཕལ་ཆེར་ལྡབ་ལོག་གཅིག་ཙམ་ཆུང་བ་ཉུང་རུ་ཕྱིན་མཁན་འདྲ་བོ་བྱས། Unlike normal foreigners in India, the Tibetans were granted settlements to stay in. Huge grants were given so that their culture could be protected over here. རྒྱ་གར་ནང་ཡོད་པའི་བོད་མི་མང་པོ་ཞིག་ལས་ཀའི་གོ་སྐབས་ཡག་པོ་མེད་པའི་དབང་གིས་ཕྱི་རྒྱལ་ལ་འགྲོ་གི་ཡོད་པ་དེ་དངོས་འབྲེལ་རེད། རྒྱ་གར་གཞུང་གིས་རྒྱལ་སྤྱིའི་སྐྱབས་བཅོལ་གྱི་ཁྲིམས་ཡིག་ལ་ས་རྟགས་བཀོད་མེད་པར་སོང་། རྒྱ་གར་ལ་སྐྱབས་བཅོལ་གྱི་ཁྲིམས་ཡིག་ཡོད་པ་མ་རེད། ཡིན་ནའང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བཙན་བྱོལ་བོད་མི་རྣམས་ལ་རྒྱ་གར་གཞུང་མང་གཉིས་ཀྱི་དམིགས་བསལ་ཆེ་མཐོང་ཡོད་པར་སོང་། སྐབས་དེའི་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནེ་རུ་མཆོག་གིས་བོད་མིའི་འཐབ་རྩོད་མུ་མཐུད་གནས་ཐབས་ཆེད་དུ་ཕྱི་རྒྱལ་སྐྱབས་བཅོལ་གཞན་དང་མི་འདྲ་བར་བོད་མི་ཚོར་སོ་སོའི་ཆོས་དང་རིག་གཞུང་སྲུང་སྐྱོབ་ཆེད་དུ་དམིགས་བསལ་སློབ་གྲྭ་ཟུར་འཛུགས་གནང་བ་དང་། བོད་མིའི་གཞིས་ཆགས་ཟུར་འཛུགས་གནང་བ་མ་ཟད། ནང་ཆོས་སློབ་གཉེར་གྱི་དགོན་སྡེ་གྲྭ་ཚང་ཁག་བཙུགས་ཐུབ་པ་སོགས་ཀྱི་རོགས་སྐྱོར་གང་ལེགས་གནང་ཡོད། བོད་མི་ཚོར་རྒྱ་གར་ནང་གཏན་སྡོད་ཆོག་པའི་སྐྱབས་བཅོལ་ལག་དེབ་དང་ཕྱི་སྐྱོད་ལག་དེབ་སོགས་ཀྱི་མཐུན་རྐྱེན་འབྱོར་ཡོད་པ་དེ་ཚོ་ཡང་ད་དུང་དྲ་ལམ་ཐོག་སྟབས་བདེ་རུ་གཏོང་རྒྱུ་གནང་བཞིན་ཡོད་པ་འགྲེལ་བརྗོད་གནང་གི་འདུག་ཡང་འཆར་འགོད་འགན་འཛིན་དཀོན་མཆོག་བརྩོན་འགྲུས་ལགས་ཀྱིས་གསུངས་དོན་ལ། བོད་མི་མང་པོ་ཞིག་ཕྲུ་གུའི་ཤེས་ཡོན་དང་དཔལ་འབྱོར་ཆེད་དུ་ཕྱི་རྒྱལ་ལ་འགྲོ་བཞིན་ཡོད་ཀྱང་། སོ་སོའི་མི་རིགས་གཅིག་གི་རྩ་བའི་དམིགས་ཡུལ་རྒྱུན་འཁྱོངས་ཆེད་དུ་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ས་དེ་རྒྱ་གར་ལས་ལྷག་པ་ཞིག་མེད་པ་གསལ་པོ་ཡིན་པ་གསུངས་གནང་གི་འདུག། མི་རིགས་ཀྱི་འཛུགས་སྐྲུན་ཡིན་ནའི་བོད་སྔ་མོ་གི་ལོ་རྒྱུས་ནང་ལ་ད་བྱེད་མ་ཐུབ་ཡ་གི་ཕྱི་རྒྱལ་ལ་ཡང་ང་ཚོ་ཡོང་བྱས་ཆོལ་ཁ་གསུམ་གྱི་མཐུན་སྒྲིལ་རེད། ད་ག་ནང་བཞིན་ལུང་ཚན་ཁག་གི་གནས་ཚུལ་མང་པོ་ཞེ་པོ་ཅིག་ང་ཚོ་ལ་ཡ་དེ་ཐུན་མོང་གི་ངས་མི་རིགས་འཛུགས་སྐྲུན་བཤད་བསྡད་ཀྱི་ཡོད། རྒྱལ་ཁབ་དང་མི་རིགས་འཛུགས་སྐྲུན་ལ་ཡ་ཤིན་ཏུ་ནས་རླབས་ཆེན་གྱི་ང་ཚོ་ཅིག་ང་ཚོ་60 70ནང་ལ་ཡ་ལས་ཀ་ཅིག་བྱས་ཐུབ་ཤག། འདི་མུ་མཐུད་གནས་དགོས་ཀྱི་རེད་མ་གཏོགས། འདིའི་ལུང་པ་གཞན་དག་ཅིག་ལ་སྤོ་ཡ་ཡོད་པ་ཡིན་ན། ད་ག་ནང་བཞིན་རྒྱ་གར་ནང་བཞིན་ཞིག་གནས་སྟངས་སྤོ་ཡ་ཡིན་ན་ང་ཚོ་ཚང་མ་སྤོ་འགྲོ་རྒྱུ་རེད། འདི་འདྲས་སྤོ་ཡ་དེ་རྩ་བ་ཉིད་ནས་ངས་མི་འདུག། དེའི་གནས་ས་དེ་འདིར་གནས་དགོས་ཀྱི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མི་རྣམས་རྒྱ་གར་གཞུང་མང་གཉིས་ཀྱི་དམིགས་བསལ་སྐུ་མགྲོན་དང་སེམས་ནང་དམིགས་བསལ་ས་བཅད་དང་གུས་བརྩི་ཡོད་པ་ཞིག་ཆགས་ཡོད། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྔར་གྱི་རིག་གཞུང་སླར་གསོའི་ཆེད་དུ་སྐུ་ལས་བསྐྱོན་བཞིན་ཡོད་པ་སོགས་ལ་བརྟེན་ནས་རང་བཞིན་གྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་རྣམས་བོད་ལ་ཕྱིར་ལོག་མ་ཐུབ་བར་དུ་བཞུགས་ས་དེ་རྒྱ་གར་རང་རེད་ཅེས་རྒྱ་གར་དབུས་གཞུང་གི་བོད་གནས་སློབ་སྟོན་པ་ཟུར་པ་སྐུ་ཞབས་ཨ་མི་ཏབ་མ་ཐོར་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་རྒྱ་ནག་གི་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་ཅིག་ལ་ཕྱི་རྒྱལ་གྱི་གཞུང་ཚབ་ལས་ཁུངས་སམ་ཕྱིའི་རྒྱལ་ཁབ་ཆེད་ལས་དོན་གཉེར་མཁན་གྱི་སྒྲིག་འཛུགས་དང་འདྲ་བར་དེབ་སྐྱེལ་བྱེད་དགོས་པ་ཐག་གཅོད་གནང་འདུག། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་བཀོད་ཁྱབ་དེ་གཞིར་བཟུང་ལྟར་ན། ཨ་རིའི་ནང་ཡོད་པའི་རྒྱ་ནག་གཞུང་འབྲེལ་གསར་ལས་ཁང་ལྔས་རང་ཉིད་ཀྱི་ལས་དོན་བྱེད་ཕྱོགས་དང་ལས་བྱེད་པའི་ལོ་རྒྱུས། དེ་བཞིན་ས་ཁང་རྒྱུ་ནོར་སོགས་ཀྱི་གནས་ཚུལ་ཞིབ་ཕྲ་ཨ་མི་རི་ཀའི་གཞུང་ལ་མཁོ་སྤྲོད་དགོས་ཀྱི་ཡོད་པ་རེད། རྒྱ་ནག་གཞུང་འབྲེལ་གྱི་གསར་ཁང་ལྔ་པོ་ནི་ཤིན་ཧྭ་དང་། རྒྱ་ནག་རྒྱལ་སྤྱིའི་རླུང་འཕྲིན་ལས་ཁང་། རྒྱ་ནག་ཉིན་རེའི་གསར་ཁང་དང་ཧའེ་ཏན་འཕེལ་རྒྱས་ལས་དོན་ཁང་བཅས་ཡིན་པ་རེད། སྔ་ལོ་ཕྱི་ཟླ་10པའི་ནང་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་རྒྱ་ནག་གཞུང་ཚབ་ཆེན་མོ་དང་ཨ་རིའི་ས་གནས་མང་པོའི་ནང་ཡོད་པའི་རྒྱ་ནག་གཞུང་ཚབ་ཡན་ལག་ལས་ཁུངས། དེ་བཞིན་གཞུང་འབྲེལ་གྱིས་གཉེར་བའི་སློབ་གསོ་ལྟེ་གནས་ཁང་དང་ཡང་ཞིབ་འཇུག་ལྟེ་གནས་ཁང་སོགས་ཀྱི་བྱེད་སྒོ་ཡོངས་རྫོགས་ཨ་མི་རི་ཀའི་གཞུང་ལ་སྙན་སེང་ཞུ་དགོས་པའི་ཐག་གཅོད་ཞིག་ཀྱང་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིར་སྤྱི་ལོ་2017ལོ་གི་ཟླ་བ་10པ་གི་ཚེས་པ་3ཉི་མ་གོང་ས་མཆོག་གིས་ཐའེ་ཝན་གྱི་དད་ལྡན་ཆོས་ཞུ་བ་ཚོ་ལ་བཀའ་ཆོས་གནང་སྐབས། སྒོམ་ཟེར་བ་ནི་ཡིད་བློ་རྟོག་པ་ལ་བཟོ་བཅོས་རྒྱག་གི་ཡོད་པ་དང་། ཡིད་བློ་མ་བསྡུར་བ་བྱུང་ན་སྡུག་བསྔལ་མང་པོ་ཡོང་གི་ཡོད་པ་གི་སྐོར་བཀའ་སློབ་འདི་འདྲ་ཟིག་ཕེབས་ཡོད་གི། དང་དབང་པོ་ལྔ་ལ་མི་མཐུན་མཁན་གྱི་རེད་ད། ཅིག་ག་ད་ཡིད་ཀྱི་དབང་པོ་དང་འབྲེལ་བསྡད་མཁན་གྱི་ཡིད་ཀྱི་ཤེས་པ་ཟེར་ཡ་ཅིག་འདུག་ག། བྱས་ཙང་ད་ང་ཚོ་དངོས་པོ་ཡར་རྒྱས་རྐྱང་རྐྱང་ཕྱིན་བསྡད་མཁན་དེའི་དེ་གི་དཔེར་ན་སེམས་ཁམས་རིག་པ་བཤད་ཡོང་དུས་ཙང་ནས་ཅིག་སྒོ་ལྔའི་ཤེས་པ་དང་འབྲེལ་ག་ས་ད་དབང་པོ་སྒོ་ལྔ་དང་འབྲེལ་བསྡད་མཁན་གྱི་དབང་པོའི་ཤེས་པ་དེ་རྐྱང་རྐྱང་སྒང་བསམ་བློ་འཁོར་གྱི་འདུག་ག། མ་གཞི་དེ་ཀླད་པ་དང་ཡི་ཕ་གི་ད་ཕ་གི་ཐད་ཀར་འབྲེལ་བ་ཡོད་པ་ཡིན་དུས་ཙང་ནས་དེ་འདྲ་གི་ཐོག་ནས་ཀླད་པའི་ཐོག་ནས་མར་འགྲེལ་བཤད་རྒྱག་ཡ་ཅིག་ཡོད་པ་བྱས་ནས། ང་ཚོ་དེ་འདྲའི་ད་ཚན་རིག་པ་དེ་འདྲའི་ཐུག་ནས་ཅིག་ཨེ་ནི་consciousness དེ་འདྲའི་སྐོར་ལ་ཡང་གོ་བསྡུར་བྱས་པའི་ཁ་ཐུག་ལ་གང་ལྟར་དབང་པོའི་ཤེས་པ་དེ་རྐྱང་རྐྱང་བསམ་བློ་འཁོར་བསྡད་ཀྱི་འདུག་ག། Consciousness ལབ་ཙ་ནས་སྒོ་ལྔའི་ཤེས་པ་རྐྱང་རྐྱང་མ་གཏོགས་ཅིག་mental consciousness ཟེར་དེ་ཧ་ལམ་དོ་སྣང་མི་འདུག་ག། བྱས་ཙང་ཀ་ཤེས་པའི་སྐོར་ལ་འདུག་ཅིག་consciousness ཨེ་ནི་དེ་འདྲ་ཡི་ད་འགྲེལ་བཤད་རྒྱབ་ཡོད་ཟེར་ན་ལམ་སང་ཅིག་ དབང་པོ་དང་འབྲེལ་ཀླད་པ་དང་འབྲེལ་ནས་བཤད་བཞག་ཅིག་མ་གཏོགས་ད་མ་གཞི་ཡིད་བློའི་ཀླད་པ་དང་འབྲེལ་ཏེ་ཡོད་རེད། ཨོ་ད་ཡིད་བློ་ཕྲ་རགས་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། ད་ཡིད་བློ་ཕྲ་རུ་ཕྲ་རུ་ཕྱིན་པའི་ཁ་ཐུག་ལ་ཨེ་ནི་དེ་ཀླད་པ་ལ་ཡང་གཏུས་སྲབ་དེ་ཆུང་ཆུང་ཆུང་འགྲོ་བསྡད་མཁན་ཅིག་ཕལ་ཆེར་ཆགས་འདུག་ག་གསལ་པོ་འདུག་ག་ད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཞིག་ཡིད་ཀྱི་ཡིད་བློ་ཟེར་བ་ཁོ་ར་ཨེ་ནི་ཧ་ལམ་ཅིག་ད་དོ་སྣང་མེད་བསྡད་པའི་བཟོ་འདྲ་ཅིག་ད། དེའི་ད་ཡིད་བློའི་སྐོར་ལ་ཡང་ཁོ་རྟོག་དཔྱོད་ཁོ་ར་ཤ་རང་མེད་བསྡད་པའི་བཟོ་འདྲ་ཅིག་ད་ནི་ཉེ་ཆར་རང་ང་ད་ཨི་ཊ་ལི་དེ་བ་ས་ཆ་ཁག་ཁ་ཤས་ལ་ཕྱིན་པ་རེད། ཨེ་ནི་ས་གནས་ཁག་ཁ་ཤས་ལ་ཡང་ང་ཚོ་ཚན་རིག་པ་མཉམ་དུ་ཐུག་ནས་གོ་བསྡུར་བྱས་པ་འདྲ་ཅིག་བྱུང་། བྱས་ཙང་ནས་ནི་དེ་སྔ་ཡི་དེ་ནས་ང་དོ་སྣང་བྱུང་བ་རེད། ད་ལོ་30་ལྷག་ཙམ་ནས་ཡ་དེ་འདྲ་ད་ཚན་རིག་པ་མཉམ་དུ་འབྲེལ་བ་བྱེད་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ཅིག་ཀོན་ཤེས་ནེ་སི་ཅིག་སའི་ཁོ་ལོ་ཇི་བཤད་ཡིན་དུས་ཙང་ནས་གང་ལྟར་ཅིག་ད་ནུབ་ཕྱོགས་ལ་ད་ཡོད་བསྡད་པ་དེ་གང་ལྟར་ཤེས་པ་རགས་པ་གཙོ་བོ་སྒོ་ལྔའི་ཤེས་པ་དེ་རྐྱང་རྐྱང་གི་ཐོག་ནས་འགྲོ་བསྡད་མཁན་ཞིག་མ་གཏོགས་ཡིད་བློའི་ཐོག་ནས་ཞེ་དྲག་བསམ་བློ་གཏོང་གི་མི་འདུག་ག་ད་དུས་རབས་20་པའི་མཇུག་ནས་མར་གཞི་ནས་ཅིག་ཀླད་པའི་མཁས་དབང་དེ་ཚོའི་གྲས་ཀྱིས་བརྟག་དཔྱད་རུ་བྱས་ཡོང་དུས་ཅིག་སེམས་ལ་འགྱུར་བ་བཏང་ནས་ཀླད་པ་ལ་འགྱུར་བ་འགྲོ་ཡ་ཡོད་བསྡད་པ་དང་དེ་ཚོའི་གྲས་དེ་ད་གཞི་ནས་དོ་སྣང་གསར་པ་ཞིག་སླེབས་བྱས་ཉམས་ཞིབ་བྱེད་ཀྱི་འདུག་ག་ས་ད་དེའི་དེ་དཔེར་ན་སྒོམ་བརྒྱབ་ནས་སེམས་ལ་ཡག་ཅིག་བཟོ་བཅོས་རྒྱག་ཡ་དེ་འདྲ་ད་དེང་སང་དོ་སྣང་བྱེད་མཁན་མང་རུ་མང་རུ་འགྲོ་གི་འདུག་ག་ད་སྒོམ་ཟེར་དུས་ཙང་ནས་ཡིད་བློ་ལ་ཡང་ད་བཟོ་བཅོས་རྒྱག་གི་ཡོད་རེད་བ། ཡིད་བློ་ལ་ཕ་གིར་ད་འབྲེལ་བ་ཡོང་གི་ཡོད་རེད་བ། སྒོ་ལྔའི་ཤེས་པ་མ་རེད་བ་ད། ས་དེ་འདྲ་ཡིན་དུས་ཙང་ནས་ད་གཞི་ནས་ཅིག་ཡིད་བློའི་རྣམ་གཞག་ལ་ཡང་དོ་སྣང་གསར་པ་ཅིག་ད་སླེབས་བསྡད་ཀྱི་ཡོད་རེད། དེ་འདྲའི་ཅིག་སྒང་ལ་སླེབས་བསྡད་ཤག་རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གསན་པར་ཐུགས་རྗེ་ཆེ་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། ལོ་རྗེས་མར་མཇལ་ཡོང་།